དེ་ཆི་རེད་ཟེར་ན། ད་ཕ་མ་བུ་གསུམ། ད་ཕ་མ་བུ་གསུམ་ཟེར་ཆི་རེད། ཕ་དང་མ་དང་བུ་དང་གསུམ་འཛོམས་པ་དེ་ལ་ཁྱིམ་ཚང་ཁོ་རང་གི་བཀོད་པ་ཆ་ཚང་ཅིག་རེད་བ། འདི་ལ་ནོར་བུ་བཟང་འཛོམས་ཟེར་གི་རེད། དེའི་ནོར་བུ་བཟང་འཛོམས་དེ་གི་ད་ཅི་རེད་ཟེར་ན། ང་ཚོ་ཡིན་ན་ད་ལྟ་ཕ་མ་ཡོད་པ། བུ་རྒྱུད་ཀྱི་ཁོ་རང་བདེ་ཐང་ཡིན་པ་དེ་འདྲའི་ཅིག་གི་ཁྱིམ་ཚང་འདྲ་པོ་ཅིག་གྲོ་རུག་རུག་བསྡད་བསྡད་པ་དེ་ལ་ང་ཚོ་གྲོ་རུག་རུག་ཟེར་གི་འདུག་དེ་ཅི་རེད་ཟེར་ན། འདི་ལས་ཀ་དེ་མེ་གི་འོད་ལ་བརྟེན་ནས་ཁོ་རང་ཁྱིམ་ཚང་དུ་བརྟན་པོ་བྱས་ནས་བསྡད་བསྡད་པའི་ཆ་དེ་རེད། དེ་ཡིན་ཙང་ན་དེ་འདྲའི་གི་ཆ་དེ་ལ་ནོར་བུ་སུམ་འཛོམས་ཟེར་གྱི་ཆ་དེ་བཀོད་པའི་སྐབས་སུ་དཔེ་མི་སྲིད་པའི་བཀྲ་ཤིས་པ་དང་རྟེན་འབྲེལ་ཅིག་ཡོང་གི་རེད། ད་དཔེར་ན་ང་ཚོ་ཁྱིམ་ཚང་ཡིན་ན། ང་ཚོ་ཡིན་ན་ད་ཅིག་ཁ་ཆག་པ་འདྲ་བ་དེ་འདྲ་མ་ཡིན་པ་ལྟས་ངན་པ་ཕར་བཟློག་དགོས་ར། བཟློག་པ་དེ་ལ་ང་ཚོ་ཅི་རེད་ཟེར་ན་ཕ་མ་དེ་ཚེ་རིང་པོ་བསྡད་རོགས་བཟོ་གི་ཟེར་ང་ཚོ་ཟེར་གི་རེད་བ། ད་ཕ་དང་མ་ཚེ་རིང་དགོས། ད་བུ་རྒྱུད་ཚང་མ་ཡིན་ན་བདེ་པོ་ཁམས་དྭངས་མོ་འོང་དགོས་ཟེར་ཡ་འདྲ་བོ་དེ་བྱེད་པའི་སྐབས་སུ་འདི་གི་རྟགས་ཅིག་བརྒྱབ་བཞག་ན་ད་རྟགས་དེ་ཏག་ཏག་འཕྲོད་ཡོང་གི་རེད། ད་ཁོ་རང་གི་དེའི་ནུས་པ་དེ་འཇལ་བསྡད་གི་རེད། ད་དཔེར་ན་ང་ཚོ་ཟེར་གི་རེད་བ། ད་ཅི་རེད་ཟེར་ན་གནམ་དེ་ལ་ནོར་བུ་སུམ་འཛོམས། ས་གི་ནོར་བུ་སུམ་འཛོམས་བརྒྱབ་པ་དེ་ཅི་རེད་ཟེར་ན། ད་དཔེར་ན་གནམ་ནས་ཆར་ཆུ་ལེགས་པོ་འབབ་པའི་སྐབས་ས་དེ་ནས་འབྲུ་རིགས་ལེགས་པོ་དར་བ་ཡོང་དགོས་བ། དེ་ནས་གནམ་དེ་ནས་ང་ཚོ་གི་ནོར་བུ་གསུམ་གི་འོད་ཟེར་ཅིག་གི་བྱིན་རླབས་ཀྱིས་ས་དེ་ནས་ད་རྟ་ནོར་ལུག་གསུམ་དེ་ཚོ་ཐོན་ཡོང་བ། དེ་ཡིན་ཙང་ན། ང་ཚོ་ཡིན་ན་རྟ་དང་ནོར་དང་ལུག་ཟེར་ཡ་འདྲ་བོ་གི་སྐྱེ་སྟངས་ཀྱི་ནོར་བུ་གསུམ་དེ་ཡང་འདི་གི་སྐྱེ་སྟངས་ལ་ཡོང་གི་རེད། ཨོ་དེ་ཡིན་ཙང་ན་ད་ཅི་རེད་ཟེར་ན་ང་ཚོའི་གི་འདོད་ཡོན་ཟེར་ཡ་འདྲ་བོ་དང་དགོས་འདོད་ཟེར་ཡ་འདྲ་བོ་དང་རིན་ཆེན་འབྱུང་ལྡན་ཀུན་འབྱུང་ཟེར་ཡ་འདྲ་བོ་གི་རྣམ་པ་ཐམས་ཅད་དེ་འདིའི་ཆ་ཤས་དེ་ལ་བརྟེན་ནས་ཡོང་བ་ཞིག་རེད། དེ་